སྐྱེ་དམན་དེ་ག་ན་འགྲོ་ཡིན་ན་གོ། ཨ་ཕ་ལ་ཇ་གཅིག་མ་སྤྲད་གོ། ཧ་འགྲོ་བཞག་ཡིན་གོ། དེ་ནི་ཅ་རུ་ས་དེ་མ་འཆམ་འཆམ་ཅིག་ཡིན་རེད་དེ་བསམ་བྱུང་གི། ཨ་ཙི་པཱ་ལགས་ནི་ང་དུས་ཚོད་ཁྱོན་ནས་ང་མཛེས་བཟོ་ཁང་མ་འགྲོ་ན་ག་འདྲས་ཟེར་ནི། མཛེས་བཟོ་ཁང་ཡིན་ཟེར་དུས། ལོ་90་ལས་མཛེས་བཟོ་ཁང་ཡིན། དེང་སང་ལོ་90་ཟེར་ན་ག་རེ་ཧང་སང་། མཛེས་བཟོ་ཁང་མ་ཤེས་ན་པཱ་ལགས་ལ་རྨོག་གདོང་ཉུག་དེ་འདྲ་འདུག་ཟེར་ནི་མི་ཤེས་མི་གི་གང་ཤུ་མ་ཤུ་ཟེར་ན་ག་ཤེས་པ། ཨོ། ལོ་ཆུང་ཆུང་གི་དུ་ཁྲོམ་སྐོར་བ་དེ་རྒྱུག་ཡ་མགྱོགས་པོ་ཡོད་ན། ཨ་ཙི། གཞོན་གཞོན་སྒང་དུ་ང་ཡི་ཉུང་མེད་ད། ང་ཡི་སྐུ་གཟུགས་རྩ་རིང་སྨྱུག་མ་དབུ་སྐྲ་རྩི་རིང་འཇག་པ་ད་ཡིན་ཤག་མ་གཏོགས། ད་ངས་བྱས། ངས་བྱས་ཙང་སྐད་ཆ་བཤད་ནི། དྲི་བ་ཀུན་ནས་ལན་རྒྱག་གི་མ་ད་སྐད་ཆ་ལ་ལན་འདེབས་ཀྱི་རེད། སྔས་མ་ཨ་མ་ལགས་ཀོ་ལེ་བྲོས་སོང་པ་ལ་བུ་གཅིག་གིས་སྨྱོ་འགྲོ་གི་རེད་ཟེར། བུ་ད་ངས་གོ་སོང་ཟེར། ཨ་ཙི་པཱ་ལགས་བུ་གཅིག་མ་རེད་བུ་100་ཟེར་རེད། པཱ་ལགས་ཤི་ཡོད་པ། ཞི་ལ་ཚ་ལ་ད་ཨེ་འདྲ་བཞག་ཞིག་ཕ་ལ་ཨ་མ་ལགས་ད་ང་གཉིས་དཀོན་མཆོག་གསུམ་གཅིག་བྱེད་ཡིན་ན། ད་མ་རེད་པཱ་ལགས་ད་ལོ་ལོ་འདི་ང་ཚོ་ཡག་པོ་ཞེ་དྲག་བྱུང་མ་སོང་ཨ། དཀའ་ངལ་དེ་འདྲ་མང་པོ་བྱུང་སོང་ནང་ལ་མ་རེད་པས། རེད་རེད་རེད་རེད། འོ་མ་ནི་དཔེ་མང་མ་རེད། ད་ད་ལོ་འདི་ལ་ང་ཚོ་ལོ་ཏོག་དེ་ཡག་པོ་མ་བྱུང་ཆུ་དེ་ཚོ་ལ་དཀའ་ངལ་མང་པོ་བྱུང་དཀའ་ངལ་ཞེ་དྲག་བྱུང་སོང་ད་པཱ་ལགས། རེད་རེད་རེད་རེད། ད་དེ་སྐོར་དེ་མ་བཤད་མིག་ཆུ་ཐོན་གི་འདུག་དཀོན་མཆོག་མཁྱེན། ཨ་ཙི་པཱ་ལགས་ངུ་མ་ད་སེམས་ཁྲལ་མ་བྱེད་ད་གལ་ཡོད་མ་རེད་ཅེ་ན་ང་འདུག་ཨ་ད་ཁྱེད་རང་འགྲམ་ལ། ལོ་གཅིག་གི་དཀའ་ལས་བརྒྱབ་ཅིག་འབྲས་བུ་ཐོན་མ་སོང་དངོས་གནས་ཁོ་རང་ཐོན་མ་སོང་ད་ཕ་མ་གཉིས། ལས་པཱ་ལགས་གལ་ཡོད་མ་རེད་ལོ་གཅིག་མ་ཐོན་ན་ལོ་རྗེས་མ་ཡོད་རེད་བ། ད་ང་གཉིས་ཞབས་བརྟན་ཅིག་བྱེད་ན་ག་འདྲས་འདུག་ད། ཨོ་དེ་ཡག་པོ་ལ་ས་པཱ་ལགས་ད་མ་ཚད་ན་ང་ཚོ་བུ་བི་སླེབས་འགྲོ་ཡོད་མ་རེད་བས། རེད་རེད་ད་བུ་སླེབས་འགྲོ་ཡོད་ད་ད་འདི་གི་ཁོ། ཁྲོམ་ལ་ཅིག་འགྲོ་སོང་ཁོ་རང་ཁོ་མཐོ་སློབ་ཅིག་འགྲོ་དགོས་ཡོད་ཀོ་ལེཇ་ཅིག་འགྲོ་དགོས་ཡོད་ཟེར། ད་ད་ལྟ་སླེབས་འགྲོ་ཡོད་ན་ཁོ། རོ་བུ་བསོད་ནམས་འདི་སླེབས་ཁྱོན་མི་འདུག་ག་ཡིན་ན། ཁོ་མཚམས་རེ་མཚམས་རེ་ཁོ་ཟུར་དུ་འཁྱམ་འདུག་ད་པཱ་ལགས། ཨོ། ཨ་མ་ལགས་ཁོ་ལྟ་དགོས་ཁོ་གཏོང་དགོས་འདུག་ཁོ་མཚམས་མཚམས། ཨོ་དེ་ལས་བུ་དེ་ནི་གནས་ཆ་ཤར་དགོས་འདུག་ད་པཱ་ལགས་རང་། ཤར་དགོས་འདུག་པཱ་ལགས་ཀྱིས་ཏག་ཏག་གཏོང་འདུག་ཨ་མ་ལགས་ཁྱེད་རང་བུ་ལ་ཡག་ཏག་ཏག་དེ་གི་དང་དེ་ནས་གཏོང་དགོས་ཆང་ཆུ་རྒྱག་པ་ཆང་ཆུ། རེད་པཱ་ལགས་ཡིན་ན་གཅིག་གིས་གཏོང་དུས་ཡང་གཅིག་གིས་བྱམས་པོ་མ་བྱེད་ན་ཡང་སྙིང་རྗེ་སྤུ་གུ་སྙིང་རྗེ་ནི། སྙིང་རྗེ་ཏོ་ཡོད་གོ། ལྟོ་རྒྱག་ནི་མེད། སློབ་སྦྱོང་དེ་མེད་པ་ཆོས་ཆོས་སུ་ཡི་གེ་ཐོས་ཐོས་སུ་ལེན་མི་དགོས། བརྒྱ་ཆ་གཅིག་ཏུ་ལ་བརྒྱ་ནས་33། པཱ་ལགས་ང་ཡི་གེ་ཐོས་ཤག་ནས་བྱ་འདོད་བརྒྱ་ནས་33་ལ། ཨ་ཙི་པཱ་ལགས་ཡིག་རྒྱུགས་འཕྲོད་དོ་ཨ་ནི་ང་ཚོ་གྲོང་པའི་བུ་ད་ལྟ་ལོ་5་ཐམ་པ་འཛིན་གྲྭ་གཅིག་ལ་ནང་ཞུགས་འདུག་ད། བཞུགས་གདན་འཇགས་དང་མ་འཇགས་འཇགས་ད་དགེ་རྒན་གྱི་རྫུན་མ་ལོ་ཁ་བཏགས་གཡོག་བྱས་ཕེབས་རོགས་གྱིས་གསུང་ཡས་རེད་ལ་ནི། ཇི་ལྟར་ཨ་མ་ལགས་ཁྱེད་རང་གི་སྤུ་གུ་ལ་སློབ་གསོ་རྒྱག་སྟངས་ནོར་གི་ཡོད། སྤུ་གུ་དེ། དོ་བདག་ཁོ་རང་གི་ཀམ་པེར་བྱེད་ས་དེ་སྤུ་གུ་སྐྱོ་བོ་ཅིག་ལ་བྱེད། སོ་སོ་གི་འགྲན་བསྡུར་དེ་སོ་སོ་རང་ལ་བྱེད་རྒྱུ་དང་སྔོན་མ་ད་ལྟ་ཁོ་33་ནས་ད་50་ལེན་ཐུབ་པ་བྱེད་ད། གསུམ་ད་ཁྱོད་འགྲིག་ཤག་ལ་ད་བསོད་ནམས་ཁོ་སྐད་བཏང་། བདེན་པ་རེད་བདེན་པ་རེད་པ་ལ་ད་ཁྱད་པར་ཀུ་རུ་མ་ཤི་ད་བུ་ད་ལོ་ཡར་རྒྱས་འགྲོ་ཡོད་ད་སྔོན་མ་ལོ་32་ད་ལོ་33་ད་རྗེས་མ་34་ལེན་པ་ལེན་པ་ཡོད་ད། ལགས་སེ་ལགས་སེ་ཨ་ཕ། ད་བུ་དེ་ག་འགྲོ་ཡོད་ད་བུ་དེ་བསོད་ནམས་ཤོག་ཤིག་ཁྱོད་ཀྱིས་ཨ་ཡིན་གྱི་ག་ནས་འགྲོ་ཤོག་ང་གྲོགས་པོ་མཉམ་དུ་ཕར་འཆམ་འཆམ་ཕྱིན་ཡོད་ལ། ཡང་བསྐྱར་བུ་མོ་མཉམ་དུ་བསྡད། ཤམ་འདྲེ་གོ། པཱ་ལགས་པཱ་ལགས་ང་ཚེ་འདི་དང་གར་ཅིག་ཚེ་འདི་མེད། ཨ་ལེ་ཞུ་ད་མ། ད་ང་ཚོ་གི་ད་ལོ་ལོ་གི་ནང་ལ་རྐྱེན་བར་ཆད་མང་པོ་ཞིག་བྱུང་གི་འདུག་ཨ། ཨོ་ད་ལྟ་ང་ཚོ་བ་ཕྱུགས་ཤི་སོང་ནི། བ་ཕྱུགས་ཤི་རེད་ཁ་ཅིག་ཁྱེད་རང་མཐོ་སློབ་འགྲོ་ས་དེ་ལ། ཕིས་སྤྲད་ཐུབ་ཡོད་མ་རེད། ད་ལྟ་ང་ཚོ་པཱ་ལགས་ཨ་མ་ལགས་མྱངས་བསྡད་ཡོད་རེད། ག་འདྲས་བྱེད་དགོས་ན། གྲོང་པ་ལ་དངུལ་གཡར་ལ་ལག་འགྲོ་ཡ་ལ་ངོ་ཚ་ཡོད་འདུག་ང་ཚོ། ད་ག་རེ་བྱེད་དགོས་ན་བསམ་བསྡད་ཤག་ཡོད། ད་ཁྱོད་རང་ཨེ་འདྲས་མ་བྱེད་ད། ང་ཚོ་གི་ཅོ་ཅོ་ཡོད་ཨ། ལགས་ལགས། ཅོ་ཅོ་པད་མ་ལགས་ལ་ཡི་གེ་ཞིག་བཏང་ཨ་ད། ཅོ་ཅོ་ཕ་ཅོ་ཅོ་ལྷ་ས་ལ་ཡོད་ར་ནི། ཅོ་ཅོ་ལྷ་ས་ལ་ཡོད་རེད། ཨ་ནི་ཕ་ནས་ཚུར་ང་ཚོ་གི་ད་དེ་ལ་ང་ཚོ་ཆོས་འཆམ་པོ་བྱེད་བསམ་པ་ལ་ང་ཚོ་སྤོས་དྲི་མ་ཞིམ་པོ་འདི་མང་པོ་ཡོད་ཡོད་ར། ལྷ་ས་བར་སྐོར་ལ་མང་ཐག་ཆོད་ཡོད་རེད་དེ། ཨོ་བུ། ད་ཅོ་ཅོ་སླེབས་དུས་ཙམ་པ་ནས་དྲི་བཟང་མང་ཙམ་ཁྱེར་ཤོག་ད་ལབ་འདུག་ཨ། ད་ཡི་གེ་ཅིག་མ་བྲིས་ན་མ་རེད། ཡི་གེ་དེ་ད་སེམས་ཁྲལ་མེད་ཀྱི་ད་པཱ་ལགས་ངས་ཨིན་ཇི་ནས་ཡག་ཐག་ཆོད་བྲིས་ཤག་ཨ་རེ་ཨིན་ཇི་ཨིན་ཇི་ཨིན་ཇི། ཁྱོད་ཨ་མ་ཨིན་ཇི་ཡིན་པས། ཨ་མ་དེ་ཨ་ཕ་ཨ་ཕ་དང་ཨ་མ་ བོད་པ་ཡིན་ད། ད་འདི་ཨིན་ཇི་བྱེད་ཀྱི་ཡིན་ད། ད་ཁྱེད་རང་ནོར་ད། སྔོན་མ་ཨ་མ་སྐྲ་སེར་པོ་ཡོད་ནས་ཨིན་ཇི་མ་རེད་ད། ཨ་མ་ཀ་ལར་བྱུག་རེད་ད། ཨ་མ་གོབ་སེ་མ་རེད་ད་ཡང་། ཨ་ནི་པ་ཨ་མ་བོད་པ་ཡིན། བུད་ཅིག་མ། ཡ་ཨིན་ཇི་ཨིན་ཇི་ནི་བུད་ཅིག་མ། ཡ་ཡ་ཡ་ད་ངས་བྲིས། ཨ་མ་འདི་ལ་ཤི་ཁོ་ལ་ག་རེ་བྲིས། བྲིས་ད། ད་ཅོ་ཅོ་ལ་ཡི་གེ་དང་པོ་འགོ་བརྗོད་དེ་ཁྱོད་རང་བྲིས་རོགས་ཨ། བརྩེ་བའི་ཅོ་ཅོ་ལགས། ཨ་ཕའི་ཨ་ཕོ། ཨ་ནི་ག་ཅི་ལ། ཅོ་ཅོ་སྐུ་གཟུགས་བདེ་པོ་ཡིན་ཤག་རེད། སྐུ་གཟུགས་བདེ་པོ་ཡིན་ཤག་རེད། ཡ་ཨ་ནི། ཅོ་ཅོ་སླེབས་དུས་ཙམ་པ་ནས་དྲི་ཞིམ་མང་། དྲི་ཞིམ་ཡག་ཤོས་དེ། དྲི་ཞིམ་དྲི་ཞིམ་དྲི་བཟང་དྲི་བཟང་། དྲི་བཟང་དྲི་བཟང་། དྲི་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 བཟང་། ཨོ་དྲི་བཟང་དྲི་བཟང་། པཱ་ལགས་ཡ་ཡི་གེ་བྲིས་ཚར་ཡོང་། ད་ཁྱེད་རང་རྒྱུགས་འདི་ཡི་གེ་འདི་སྦྲག་ཁང་ནང་སྐྱེལ་ཤོག་ཡི་གེ་དེ་ཕར་བླུགས་ནས་ཀྱི་ད་ལོ། ཁྱམས་ནས་མ་བསྡད་ཨ་བུ། ཨོ་ཕྱི་མོ་བསྡད་མ་ཡོང་སུ་ས་སྐྱ་ལོ་ཞིག་པ། ཡ་ཡ་པཱ་ལགས། ད་ང་གཉིས་འདུག་མ་བསྡད་བྱས་ང་མཛེས་བཟོ་ཁང་ཅིག་འགྲོ་ན་མ་རེད། ད་མགོ་ཡི་སྤུ་གུར་བིས་ཤ་ད་ང་། རེད་རེད་རེད། པཱ་ལགས་ང་ནི་མི་ཁྱོད་ནི་རང་ཅིག་ཕ་རྒྱུད་ལ་ང་སྤུ་ཞེ་པ་ཐད་ཀ་འགྲོ་དགོས་བསམ་ད་ཡ། ཚེ་མ་རེད་ཚེ་མ་རེད། མཛེས་བཟོ་ཁང་ཕྱིན་ཨ་བུ་མོ། ཅོ་སུ་ཡིན་ན། ལ། དེ་ནས་ག་རེ་གནང་བཞིན་ཡིན་ཏེ། ཨོ་ཙི། ང་ད། ཡ། སྐད་ཆ་ཤོད་ལོང་མེད་པ་བྲོས་འདུག་དེ་འདྲས་ག་རེ་རེད། ཡ་ཡ་ཡ། ད་དཔེ་ཡག་པོ་བྱུང་། ད་དངོས་གནས་བྱས་ན། ང་སང་ཉིན་རང་མགྱོགས་པོ་ལོག་ཡ་ཡིན་པ། ད་དེ་རིང་ཡི་གེ་འདི་བསྒྱུར་ནས་ཕལ་ཆེར་ཡི་གེ་འདི། ཨོ་དང་དུ་བཏང་འདུག་ཕལ་ཆེར་གནས་ཚུལ་གལ་ཆེན་པོ་ཞིག་ཡོད་ཀྱི་རེད། ད་ཡི་གེ་འདི་མར་ཅིག་ཀློག་གི་ད། བརྩེ་བའི་གཅེན་པོ། གཅེན་པོ་ལ་རེད། ཅོ་ཅོ་ལ་རེད། ཅོ་ཅོ་ལགས། མ་མཇལ་རིང་། བདེ་པོ་རེད། ང་ཚོ་བདེ་པོ་ཡིན། ད་མ་བྱས་འདུག་ལྟ་ན་སྤུན་ཀྱག་ཆུང་བ་འདི་བྲིས་ཡོད་ས། བོད་ཡིག་འདི་བྲིས་སྟངས་བལྟས་པས་ན། ཁྱེད་རང་མར་ཡོང་བའི་སྐབས་ལ། ཁྱེད་རང་མར་ཡོང་དུས་རྩ་ནས། དྲི་བཟང་མང་པོ་ཅིག་ཁྱེར་ཤོག་དྲི་བཟང་མང་པོ་ཅིག་ཁྱེར་ཤོག་ང་ཚོ་དེ་ལ་ཞབས་བརྟན་ནང་ནང་ལ་ཞབས་བརྟན་མང་པོ་ཡོད། ད་ཟེར་བ་དེ་ཕལ་ཆེར་ཡི་གེ་འདིའི་དོན་དག་ཞེ་དྲག་ཞིག་འདུག་ཐོན་མི་འདུག་ང་ཚོ་ནང་ལ་ཞབས་བརྟན་མང་པོ་ཡོད། དྲི་བཟང་། དྲི་བཟང་མང་པོ་ཁྱེར་ཤོག་དྲི་བཟང་དྲི་བཟང་པོ་དྲི་ཡག་པོ་དེ་ལ་ཡོད་ན། དྲི་ཡག་པོ་དེ་ག་རེ་བྱས་ཡོད་ན། ནང་ལ་དྲི་ཡག་པོ་དེ་ག་རེ་དགོས་ཡོད། ད་ཡིན་ནའི་ཕལ་ཆེར་གཅིག་བྱས་ན་དྲི་བཟང་ལ་བསམ་པ་བྱས་ནི་ཁ་ར་ཁ་ཁ་དྲི། དྲི་བཟང་དྲི་ཡག་པོ། དྲི་ཡག་པོ་དྲི་དྲི། ཕལ་ཆེར་གཅིག་བྱས་ན་ཡིན་གྱི་རེད། པཱ་ལགས་མ་ཁོང་ཚོ་ཡང་ནང་ལ་ཞབས་བརྟན་གྱི་ཆེད་དུ་ཁ་ལག་བཟོ་ཡ་དེ་འདྲའི་དྲི་དེ་འདྲའི་བུ་ཡི་གི་རེད་བ། ཡ་ཡ། བྱས་ན། ད་ངེད་ཀྱི་དྲི་དེ་ནི་ཁ་ཡག་པོ་རང་ཤེས། དྲི་དང་། ཨོ་རེད་ཟེར་འདུག་དྲི་དེ་ནི་ཁ་ཤས་ཤིག་ངས་མར་ཁྱེར་འདུག་ད་ནང་ལ་ནང་ལ་འདུག་འདུག་ཡ་ཡ། ཨ་མ་དེ་མཛེས་བཟོ་ཁང་བཙུགས་ཡིན། ད་ཆུ་ཚོད་ལྟ་སྟེ་ཆུ་ཚོད་4་སོང་ནའི་ལས་ཡོད་མ་གོ། ཕག་པ་སོང་སུ་ཀུ་ནི་ཕག་པ་སོང་ར་ཅི་རེད། ད་དེ་མཛེས་བཟོ་ཁང་ཅིག་འགྲོ་གི་ཅིག་གོ། འགྲོ་སྟངས་ཀུ་ནི་རེད་དེ། མཛེས་སོ་ར་མཛེས་སོ་ར་ལབ་ན་སྙིང་རྗེ་མོ་ཞིག་དགོས་ར། ང་འདྲ་བོ་ཞིག་དགོས་ར། ཡོད་མོ་མཛེས་སོ་ར་ཟེར་གྱི་ཞིག་ད་འདི་ལས་ཡོད་མ་ད་བུ་དེ་ལས་ཡོད་མ་དེ། བུ་བསོད་ནམས་དེ་མཁྲེགས་ཏོ་ཞུ་ཚ་ཤག་ཀུན་སྤྱོད་ཕ་མ་ལ་ཁ་མ་ཉན་ངེས། བུ་དེ་ནི་ང་གང་དྲག་ག་ཨ་ལ་ཁྱེད་རང་ག་རེ་གསུངས་ཡིན་པ། ཨ་མ་རྒྱགས་པ་ཞེ་པོ་ཆགས་འདུག་ཟེར། ག་རེ་གསུངས་པ། གོ་རེ་གསུངས་པ། ད་ལྟ་ཨ་མ་ལོ་90་སླེབས་ནས་ཆུང་ཆུང་ཆུང་ཡོད་ད་དེ། ཨ་ལ་ཡིན་ད། ཨ་ལ་ཆུང་ད་ལྟ་སྐྱེས་པ་ཞིག་རྒྱག་ཏུ་འགྲོ་རེད་ད། གཞན་པ་ད་ལྟ་སྐྱེས་པ་ངུ་ས་སྐྱེས་མ་ཤོང་རེད་མ་ཤེས། ཏག་ཏག་ཡོད་ད་པ་ལ་ག་རེ་གསུངས་རེད། ཨ་མ་ལགས་དེ་རིང་མཛེས་བཟོ་ཕྱིན་མཛེས་བཟོ་ཁང་ཕྱིན་རྗེས་དངུལ་ག་ཚོད་འགྲོ་སོང་བཏང་ཞིག་ད། དངུལ་ག་ཚོད་འགྲོ་སོང་། ཨ་ཙི་པ་ལགས་སྒོར་མོ་500་མ་ཤི་མ་མཛེས་བཟོ་ཁང་མིག་པོ་མ་ཤི་ཡོད་ར་མ། དེ་སྒོར་མོ་500་ལ་མིག་པོ། ཨོ་ཙི་པེ་སི་ཏོ་མེད་རྒྱུ། ཨ་ནི་པ་ལགས་ག་རེ་བྱུང་རེད། སྒོར་མོ་500་ལ་མིག་པོ་བཟོས། ཁ་པོ་བཟོས་ཚང་མ་བཟོས་ལས་ཨ་ད། དེ་བྱུང་མ་རེད་པ་ལགས། ཨ་མ་ལགས་ཨ་ནི་བྱུང་མ་རེད། ཀུ་ཅོ་གནང་ཤེས་པའི་འགྲིག་ཐག་ཆོད་ཡོད་རེད། ང་དེ་ད་ད། མ་རེད་ད་པ་ལགས་ཡག་པོ་ཡག་པོ་བྱས་ནས་གསན་ད་ད། ད་གལ་སྲིད་ང་མཛེས་མ་མེད་པ་ཆ་བཞག་ད་རོ། ང་མཛེས་མ་མེད་པ་ནི་ང་མཛེས་མ་མེད་པ་མཛེས་མ་མེད་པ་ཆ་བཞག་ཡ་མི་མང་རྣམ་པ་གསུངས་དང་ང་ནི་སུས་མཛེས་འདུག་ཡ། ང་སུས་མཛེས་འདུག་ཡ། ཡ། དེ་ཚང་མ་ང་མཛེས་འདུག་གསུངས་དང་ད། ད་ང་མཛེས་འདུག་ཨ། མཛེས་མཛེས་དེ་ཁྱེད་རང་ཡོད། རྫིག་ག་དེ་ང་ཡོད། རྫིག་ག་དེ་ང་ཡོད། ད་ག་ཅི་ག་ཅི་པ་ལགས་ང་ཡང་ཅིག་ཀྱང་ན་འདྲ་བོ་འདྲ་བོ་ཡིན་གྱི་རེད་ད། ད་རེད་རེད་རེད། མ་རེད། བྱས་ཙང་ཀུ་ཅོ་གིས་ང་རང་མཉམ་དུ་ཟ་ཡོད་རེད། འོ་དེ་ལས། ད་ཡང་ང་མཛེས་བཟོ་ཁང་ལ་འགྲོ་སོ་མ་ཅིག་ཨེ་སྤོ་ལགས་ཀྱི་གྲོང་པ་ཁྱིམ་མཚེས་ཀྱི་རྨོ་ལགས་དེ་ལ་ལྟ་ལྟ་བྱེད་འདུག་ཨ་ལུང་པ། ངས་ལྟ་གི་མེད། ཚང་མ་གཅིག་ལ་གཅིག་ང་ཚ་ལོང་ག་འགྲོ་ཡི་ཚ། རྨོ་ལགས་ང་ཚ་ཅེ་རུ་ཅེ། ཨོ་མ་ཚོགས་གཏམ་རོལ་སྟངས་ཀུ་ཅོ་ཚ་མ་ལོ་ལ་ཏག་ཏག་ཡིན་བསམ་འདུག་གོ་འདུག་གོ་འདུག་གོ་འདུག་ད་གོ་འདུག་གོ་འདུག་ཨོ་ཁུ་ཏོ། ག་ཚོད་སྐད་བཤད་མགོ་བཏུང་ནས་མགོ་ཆད་མི་འདུག་ག་རེ་རེད། མ་རེད། ཨ་མ་ལགས་ང་ཨ་མ་ལགས་ང་གཉིས་མིན་ཏེ་ད་གི་མཛེས་བཟོ་ཁང་འགྲོ་འདུག་ཨ་མོ་ར། མཛེས་མ་མེད་པ་མཛེས་མ་བཟོས་ག་བྱས། པ་ལགས་བཞག་ད་ངའི་ཨ་མ་མཛེས་ཤོས་ད་དེ། ཨ་ནི་པ་ལགས་པ་ལགས་རྫིག་ཤོས་མ་རེད། པ་ལགས་ད་བཞག་ཞིག་ནོ། པ་ལགས་ད་ཡོད་ད་ཡོད། ཨ་མ་མཛེས་ཤོས་དེ་དེ་ང་ཚོ་དེ་དེ་གྲོང་ཁྱེར་དེ་ནང་ལོགས་ལ་ཁ་སང་རང་རོ་མི་ཚང་མ་གི་པ་ལགས་གཟབ་གཟབ་བྱེད་མེད་ཞིག་ཕ་ག་ཅོ་ཏོ་སྐད་ཡོད་ཨ། ཅོ་ཏོ་སྐད་ཀྱི་མང་པོ་ལབ་གི་འདུག་ད་ཨ་མ་གོ་ལ། ཨེ་པ་ལགས། པ་ལགས། ཁྱེད་རང་གཟབ་ཞིག་པ་ང་པང་གདན་འདི་ཕར་ཕུད་བྱས་ཨེ་ནི་ཁྲོམ་ས་དཀྱིལ་ལ་འགྲོ་ཨེ་ནི་ཉམས་ད་ད། ཡ་པ་ལགས་ད་ཅི་ང་ལ་ཅོ་ཅོ་ཁ་པར་དེ་ཁ་སང་དེ་ཅོ་ཅོ་སླེབས་ཀྱི་ཡོད་རེད། དེ་རིང་ང་ལས་ནས་ད། ད་ཕལ་ཆེར་ཅོ་ཅོ་དེ་རིང་སླེབས་མདོག་ཁ་པོ་རེད། ཡ་ཡ་ཨ་ནི་ངས་ཁ་ལག་ཞིག་བཟོས་ཡོད་མ་རེད། ཨ་ནི་གི་བུ་ཆེ་དེ་སྤེན་པ་ལགས། ཁོ་རང་ལྷ་ས་བར་སྐོར་ནས་ཚུར་སླེབས་ཀྱི་ཡོད། ད། སང་ཉིན་གནངས་ཉིན་ཟླ་བ་གཅིག་ཧབ་ཏ་གཅིག་ཞིག་ལ་ང་ཚོ་ནང་ལ་ཞབས་བརྟན་བྱས་ཡིན། ཨ་ནི་དྲི་བཟང་ང་ཚོ་ལྔ་ཡོད་པ་དྲི་མ་ཞིམ་པོ་ཞེ་དྲག་ཡོད་རེད། པ་ལགས་པ་ལགས། ཅོ་ཅོ་ང་ལ་རྔན་པ་ཁྱེར་སླེབས་རེད། རྔན་པ། ཕལ་ཆེར་ཕལ་ཆེར་ཁྱེད་རང་ངས་ཡག་པོ་འདུག་ལབ་རྫུན་མ་རྫུན་མ། ང་རྫིག་པོ་འདུག་མི་འདུག་དང་པོ། པ་ལགས་རྫིག་པོ་འདུག་རྫིག་པོ་འདུག་ཨ་ཁྱེད་མི་ཁྱེར་ཞིག་ལབ་ར་ཁྱེད་མ་རེད། ཨ་མ་ཞལ་ལག་དཀྲུགས་སོང་། ཨོ་ཡ་ཆེ་འགྲིག་ག་འགྲིག་ག་ད་འགྲིག་ཤག་ཨ་རོ་ཡ་ད་བུ་དེ་སླེབས་མི་འདུག་ཨ་ཡ་མི་ཅོ་ཅོ་བུ་དེ་བུ་ཆེ། ཡ་ད་སླེབས་འགྲོ་ཡ། ཡ་ད་ཅོ་ཅོ་སླེབས་ས་ཅི། གོ་པེ་སོ་གོ་པེ་སོ་ད། ཅོ་ཅོ་ལགས་ཕེབས་ཤོག་ཐམས་ཅད་ཐམས་ཅད་ཤོག་སྐུ་ཉིད་ཆུང་ཆུང་གོ་དུ་ག་འདི་ཐེབས་ཏོ་ཡོད། སྐུ་ཉིད་ཆུང་ཆུང་གོ་ཐེབས་ཏོ་ཞིག་ཡོད་དེ་ད་ཅོ་ཅོ་སླེབས་ཤོག་དེ། དེ་ད་ད་དེ་ད་བུ་ཆེ་དེ་ད་ད། ཨོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། སྙིང་རྗེ་བུ་ཆུ་གོ་ག་ཤི་ད། ཆུ་ཁྱེར་བ་བུ་ནོ། ཨ་ལེ་ཆུ་དེ་ཏིས་ཆུ་ནི་ཁྱེར་ལེ་ནོ་མེད་ད་ད་ཆུ་ཕ་ལེན་ཤག་རྔན་པ་རང་སར་དེ་མ་དེ་མ་མ་དེ་ཉིད་རྔན་པ་རང་ཚིག་རྔན་པ་ཡོད་ཡོད་དེ། ཨ་ནི་ཁ་ཚིག་ཅ་ལག་མངགས་རྒྱུ་དེ། ལ། ཁ་ཚིག་བུ་ལ་ཡི་གེ་བྲིས་རྗེས་ཅ་ལག་ཅིག་མངགས་ཡིན་པ་བུ་ཁྱེར་ཡོད་པས། ཐུགས་རྗེ་རྩ་བ་ནས་མ་གནང་ད་ཡེ་ཅ་ལག་ཚང་མ་མངགས་ཡིན། ངས་ད་དུང་རྔན་པ་ཚང་མ་ཁྱེར་ཡོད་དེ། ད། ཁྱེད་རང་རྔན་པ་དགོས་ལ་འདུག་བ། ད་དེ། ཁྱེད་རང་རྔན་པ། དེང་སང་ལྷ་ས་ལ་ཐོན་གསར་བ་ད་དེ། ད་དེ། སྙིང་རྗེ་ལ། ཨ་མ། གོ་གོ་གོ་དེ་ནས་སྙིང་རྗེ་མོ་འདུག་ད་ད་མི་ཀི་མའུ་སི་འདུག་དེ་ང་ལ། ད་ཨ་མ་ལ་སྙིང་རྗེ་ཅིག་ཨོ། ཨ་ཤ་རེད། ད་ཨ་མ་ལགས་ལ་ངེད་ཀྱི་རྒྱུགས་གཞི་ཡག་པོ་ཞིག་ད་ཡོད་དེ་དངུལ་མེད་ད། ད་བུ་རྒྱུགས་གཞི་ག་ཆོག་རེད། ཨ་མའི་མགོ་པོ་པུར་ཕིས་ད། ཨོ་དེ་པཱ་ལགས་ཀྱི་ཆུ་ཚོད་བཤད་རེད་དེ། ད་ཅི་ད་བུ་ཆུ་ཚོད་ངས་ཚང་མ་བུ་ཚེ་པོ་ཁྲ་ཡོད་དེ་པཱ་ལགས་ལ་ཆུ་ཚོད་ཞིག་འདུག་ཨ། འགྲིག་ག་འགྲིག་ག་བུ་འགྲིག་ག་མི་འདུག་མི་འདུག་ཨ་མ་ལགས་ཀྱིས་དེ་རྒྱུགས་གཞི་དེ་ཕལ་ཆེར་པ་ཕའི་གཞས་མ་ནང་ལེན་ཡོད་ཟེར། ད་ཡོད་མ་རེད་བུ། པཱ་ལགས་ལ་ཆུ་ཚོད་གོང་ཆེན་པོ་ཁྱེར་ཨ་མ་ལ་སྒོར་མོ་10་གི་རྒྱུགས་གཞི་ཁྱེར་ལེན་ད་ག་བ་འགྲིག་གི། སྒོར་མོ་10་མ་རེད་ཅེས་རྒྱུགས་གཞི་དེང་སང་དེང་དུས་ཀྱི་ཐོན་གསར་བ་དེ་ལྷ་སར་ཞུ་དར་སྐྱོར་དེ། ཨ་ལེ་འོ་དེ་རྒྱབ་ན་སྐྲ་ཐིག་རེད། ད་དེ་སྐྲ་དེ་བལྟས་ཡོང་ན་ཕལ་ཆེར་དཀའ་ལས་ཁག་པོ་བྱེད་ཟེར་ད་དེ། སྐྲ་དེ་སྐྱེ་སྐྱེ་ན་ང་ལ་ཡང་ང་དེ་བྱེད་ན་ཡག་པོ་བྱུང་ཞུ་གི་ཡིན། མོ་མོ་མོ་སྐྲ་སྐྱེ་མེད་མོ་མོ་ཨ་མ་རང་བུ་ཆ་ན། ཁྱེད་རང་སྐྲ་བཅད་བྱེད་དུ་ངས་སྣུམ་འཁྱེར་ལེ་ཡོད། སྣུམ་འཁྱེར་སྣུམ། བ་བ་རམ་དེབ་ཀྱི་སྣུམ་ཞིག་འདུག་ཟེར་ལ་ཟེར། ཨོ་རྒྱ་གར་དེ་ལ་བ་བ་རམ་དེབ་ཀྱི་སྣུམ་དེ་སྐད་གྲགས་ཆེན་པོ་ཞུ་འདུག་ཟེར། ཞུ་ལ་ཟེར་ལ་སྐད་གྲགས་ཞུ་བར་འདི་བ་བ་རམ་དེབ་ཀྱི་སྣུམ་དེ་སྐྲ་ད་མ་ཨི་ཟི་ང་ལ་སྐད་གྲགས་ཆེན་པོ། བུ་ཁྱོད་རང་ཨ་ནི་མཐོ་སློབ་སློབ་གྲྭ་དེ་ཚོ་ག་འདྲའི་འགྲོ་གི་འདུག་ཡག་པོ་འགྲོ་གི་འདུག་ལ། སློབ་སྦྱོང་ཚོ་ཡག་པོ་བྱེད་ཀྱི་ཡོད། ཡོད་ད་ཞིག་གོ་ལ། དེ་ཚོ་བཤད་དེ་བཤད། ད་ནི། བུ་ལ་སེམས་ཁྲལ་ག་རེ་བྱས་ཡོད་རེད། ཨ་མའི་བུ་རེད། ཨ་མའི་བུ་ལ་ཡོན་ཏན་ཡོད་དེ་ཡོད་ད། ཡིན་འགྲོ་ཡིན་འགྲོ་ཡ། ཨ་མའི་བུ། ཨ་མ་ལགས་ཨ་བུ་ག་བ་ལེགས་རེད། ཨ་མའི་བུ་ནས་བྱུང་དེ་ཨ་ཅེ་བུ་རེད་ནོ། རེད། ཨ་མ་ལགས་ཕྲུ་གུ་རྒྱགས་པ་ཞུ་ཆགས་འདུག་ལ། ཨ་མ་ཟ་ས་རེད་ཟ་ས། ཞོགས་པ་རེད་ཟ་ས། མ་རེད་པ། པཱ་ལགས་ལ་ཕྱི་ལོགས་འགྲོ་གི་ལབ་ན་ཁྱོན་ནས་བཏང་གི་མི་འདུག་ད་ག་ཅིག་རུ་བུ། ནང་ལ་བཙུགས་བཙོན་པ་ནང་བཞིན་བཙུགས་བཞག་ཡོད་ད་པཱ་ལགས། ལའོ་ལའོ། ད་ཨ་མ་ལགས་ཁ་སང་ང་ལ་ཡི་གེ་ཅིག་བཏང་འདུག་བ། ཕྱག་བྲིས་བཏང་གནང་འདུག་བ། འདི་གི་ཡི་གེ་འདི་ནང་ལ་གཞི་བཟུང་ཐོག་ནས་ངེད་ཀྱི་ཨ་ནི་ཅ་ལག་ཚོ་ཁྱེར་ལས་དང་དྲི་བཟང་བཏང་རེད་དོ། འོ་འདི་དཔེ་ཡག་པོ་བྱུང་སོང་། ད་དྲི་བཟང་དེ་ངས་ཕར་ཚོང་ཁང་མང་པོ་འཚོལ་འགྲོ་ཡིན་ལྷ་ས་ལ། ཚོང་ཁང་ནང་ལ་ཨ་ནི་དྲི་བཟང་ཡག་དྲགས་དང་། དྲི་བཟང་དག་སོང་ཡོད་པའི་དྲི་བཟང་ཞིག་འདུག་ཡ། དྲི་བཟང་གཅིག་དེ་འདུག་སྟེ། ཡ་འདི་ག་རེ། དེ་ནས་ད་རེ་ཨ་རེ་དེ་ནས་ཡོད། འོ་ཚིག་ལ་བུ་དེ་ནི། ད་འདི་དྲི་བཟང་ཐོན་གསར་བ་རེད་པས། ཨོ་ཡ་ད་ཨ་མ་ལགས་ད་ཟིག་ཁྱོད་རང་བུ་ཟིག་ད། ད་བུ་ག་རེ་པཱ་ལགས་དང་ཨ་མ་ལགས་ཤན་པ་བཟོས་ཡིན་ས་རེད། པཱ་ལགས་དང་ཨ་མ་ལགས་ཤན་པ་རེད་པས། ཤ་བཙོང་ཡིན་རེད་པས། དྲི་བཟང་དང་རང་གི་དྲི་བཟང་ཁྱེར་ལི་ར་དྲི་ཡག་པོ་རེད། དྲི་བཟང་ལ་ནི་དྲི་རང་རེད་བ། འོ་ད་གང་ཟ་ད་ཁྱོད་ལ་གི་དྲི་བཟང་གི་སྐོར་ལ་ཡིན་པ། ད་དུང་ཁྱེར་ཡོད་མང་པོ་ཁྱེར་ཡོད། ད་དྲི་བཟང་ཁྱེར་སོང་ལབ་གི་འདུག་ཨ་ནི། དེ། ད་དུང་ཡོད། ཨ་ཙི་བུ་དེ་ནི་ནང་ལ་བསང་བཏང་ཡས་ལ་ད་དྲི་དེ་བསང་གར་བཏང་དགོས་ད། ཨ་ནི་པཱ་ལགས་མ་ལགས་ཧ་གོ་ཡོད། ང་བུའི་དག་ཆ་ཡག་པོ་མེད་རེད། དག་ཆ་ཏིས་ནོར་རེད། དག་ཆ་ནོར་ཡོང་། སོ་སོ་ལ་དགོས་བུའི་སྐད་ཡིག་ཅིག་ཡོད་དེ་ཁོ་ཇི་མ་བྱེད། རང་གིས་ཤེས་ན་རང་གིས་བྱས་ན་ངོ་ཚ་ཡིན་ལབ་པར་ད། ཨ་ནི་ཁྱེད་རང་ཚོ་ལྟ་ཡས་དངོས་གནས་དེ་གར་བཏང་དགོས་ག་རེ་བུ་རེད། དྲི་བཟང་། སྤོས་བཏང་། སྤོས་བཏང་དགོས་བ་ཡ། དེ་ག་འདྲས་རེད་ད། འོ་ཙི་དེ་ནས་བྱས་ན་ད། ཁྱེད་ཚོ་ཡི་གེ་ནང་བྲིས་དུས་ད་ཏག་ཏག་མ་བྲིས་པས་ན་ཨ་ནི་གོ་བ་ག་རེ་ཞིག་ལེན་དགོས་རེད། ངེད་ཀྱིས་སྤོས་དགོས་ཡོད་ཀྱི་བྲིས་དགོས་ཨ་ནི་ཨ་ཁོ་ཡིན་ན་གང་བྲིས་པ་དེ་ངེད་ཀྱིས་གོ་བ་ལེན་ཡི་གེ་ནང་ག་བྲིས་ཤག་ང་གཅིག་སྟོན་དང་དང་པོ། དྲི་བཟང་ལ་ཁ་ར་ད་དེ་དེ་ང་ལ་ཡོད་ད། དཔང་པོ་ཡོད་དེ་དེ། དེ་དོ། ཁྱེད་རང་མར་ཡོང་དུས་རྩ་ནས་དྲི་བཟང་ཆག་པ་ཁ་ཤས་ཤིག་ཁྱེར་ཤོག་དྲི་བཟང་ཟ་དྲི་བཟང་ལ་ནི་དྲི་བཟང་ལ་དོ། ཁ་ར་ད་ཁྲ་གི་གུ་ཁྲི། ཁ་ར་ད་ཁྲ་གུ་ཁྲི་ལ་ན་ཁ་རེ། ཐུབ་ཡ་རེད་དོ། ཨ་ནི་དྲི་བྱས་ཙང་ད་ནོར་འཁྲུལ་ཁོ་རེད། དྲི་བཟང་། རེད་པ་ལ་ད་གཏན་འཇགས་ཤིག་བཤམས་ད་བུ་འདི་ལ་བརྗོད་རྒྱུ་ཁྱོན་མི་འདུག་ད་བསང་གར་བཏང་འོར་བཏང་ང་ཚོ། ར་པ་ཚ་ཚ་ངས། ཤོ་ཤ་ར་པ་ཚ་ཚ་ཐ་ཆུ་ལུག་པའི་ད་ཟེར་ན། སློབ་གྲྭ་ལ་འགྲོ་འགྲོ་ད་བྲིས་ཀྱི་བྲིས་ཀྱི་ད། དག་ཆ་མ་ཤེས་ན་ག་འདྲ་རེད་བུ་ད། འཛིན་གྲྭ་12་ལས་ན་ད་ཀོ་ལེཇ་སླེབས་མ་རེད་པས་ཁྱེད་རང་། ཨ་མ་ད་ངའི་ཆོས་ཡིན་པ་ཡ། ཨ་མ་ངའི་ཆོས་ཡིན་པ་ཡ། རེད་ཨ་མ་ཁྱོད་རང་ཆོས་ཡིན་རེད་ད་པཱ་ལགས་འདི་ད་ནོར་འཁྲུལ་ཆེན་པོ་ཞེ་པོ་རེད་ད་ད། ག་ཡ་མ་རེད་བུ་སྐད་ལ་ང་ད་ལོ་འདི་རང་སྦྱོང་ཡག་པོ་འགྲོ། ཡ། འདི་ཡི་ཀློག་སྟངས་དང་། ཡིག་ནོར་གྱིས་ཡིག་ནོར་བྱུང་བ། གཏམ་རྒྱུད་འདི་གའི་ནང་དོན་སྙིང་བསྡུས་དེ་གང་ཡིན་ཟེར་ན། གལ་སྲིད་ཡི་གེ་གཅིག་གཅིག་ནོར་བ་དག་ཆ་གཅིག་ནོར་བ་ཡིན་ན། དོན་དག་ཆ་ཚང་ནོར་འགྲོ་གི་རེད། འཁྲུག་འགྲོ་གི་རེད། མགོ་ལོག་པ་ཆགས་འགྲོ་གི་རེད། དྲི་བཟང་ལབ་ན་ཐ་ར་བཏགས་ཐྲ་གུ་ཐྲི་བ་འུ་ས་ང་བསང་ལབ་ན་སྤོས་ལབ་དགོས་རེད། ཁ་ར་བཏགས་ཁྲ་གུ་ཁྲི་བ་འུ་ས་ང་བསང་ལབ་ན་ག་ལབ་དགོས་རེད། ང་ཚོ་གྲི་གཏུབ་ཡ་ལྕགས་ཁུང་ནའིཕ་ལབ་དེ་རེད། བྱས་ཙང་དེ་འདྲས་ཀྱི་ཚིག་གཅིག་གི་ནོར་མེད་ན་རེད་བ། ཡི་གེ་གཅིག་ནོར་མེད་ན་དོན་དག་ཆ་ཚང་ནོར་འགྲོ་གི་རེད། གཏམ་རྒྱུད་འདི་གི་དོན་དག་སྙིང་བསྡུས་འདི་ཨང་ཐུགས་རྗེ་གནང་།